བཀྲ་ཤིས་ལྷུན་པོའི་དགོན་པའི་སློབ་གྲྭ་དེ་བཞིན་རྒྱ་གར་གཞུང་གི་ངོས་འཛིན་ཐོབ་པར་བརྟེན། དགོན་པའི་ལས་སྣེ་དང་སློབ་གྲྭའི་དགེ་སློབ་རྣམས་ལ་དགའ་ཚོར་དང་སྦྲགས་སློབ་སྦྱོང་བྱ་རྒྱུར་སེམས་ཁུར་ཤུགས་ཆེ་ལེན་ཞུས་པའི་སྐོར་ལ། སློབ་གྲྭའི་ཤེས་ཡོན་འགན་འཛིན་རྒན་ངག་དབང་རྡོ་རྗེ་ལགས་ཀྱིས་གསུངས་གནང་བྱུང་། ཨ་ནི་ཚང་མ་ལོག་པའི་དོན་ལོག་མཁན་ད་འདི་ངོས་འཛིན་རག་འདུག་ཟེར། ང་ཚོ་སློབ་ཕྲུག་རེད་ལས་བྱེད་རེད་ཚང་མ་ལོག་ལ་ཡང་ཅིག་ག་རེ་ཟེར་དགོས་རེད། སེམས་ཤུགས་འཕར་མ་སྐྱེ་ཡ་ཅིག་དང་། སློབ་ཕྲུག་ཁོ་རང་ཚོ་ཡིན་ནའི་ཨོ་ད་ང་ཚོ་སློབ་སྦྱོང་ཡག་པོ་བྱེད་དགོས་འདུག་ཟེར་ཅིག་བྱས། ད་དགེ་རྒན་སློབ་ཕྲུག་ཚང་མ་ལོག་ཅིག་ག་ལ་གང་འཚམ་ཡང་ཅིག་བཀྱག་བསྡད་བཟོ་འབྱོར་བ། ཁོ་ཅིག་ད་ང་ཚོ་སློབ་སྦྱོང་མ་བྱས་འགྲིག་མ་རེད། ཨ་ནི་ཡང་ཅིག་རྒྱལ་ཡོངས་ཡིག་ཚད་དུ་བ་ང་ཚོ་མ་ལས་བས་ནས་དཔེ་ས་གིར་བསམ་ཡས་ད། ད་འདི་སྤྱི་བཏང་ནས་ཁོ་ཚོར་བའི་ཐོག་ནས་སྐད་ཆ་བཤད་དུས་ཙ་ནས་ཁོ་ཚོ་དཔེ་ཁྱད་པར་ཆེན་པོ་ཕྱིན་བསྡད་ཡོད་རེད། ང་ཚོ་ལོ་གཅིག་ཉམས་མྱོང་ཐོག་ནས་ཡ། དེ་ཡང་བྱེས་ཀྱི་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོའི་དགོན་པའི་སློབ་གྲྭ་དེ་བཞིན། རྒྱ་གར་གཞུང་གི་ཤེས་རིག་ཁྱབ་ཁོངས་རང་སྐྱོང་སྡེ་ཚན། National Institute of Open School NIOS ཞེས་པ་དེ་ངོས་འཛིན་ཐོབ་ཐབས་སུ་ཞུ་གཏུག་རིམ་པ་གནང་སྟེ། སྔ་ལོ་ཕྱི་ཟླ་8པའི་ཚེས་17ཉིན་དགོན་པའི་སློབ་གྲྭ་དེ་བཞིན་རྒྱ་གར་གཞུང་གི་ཤེས་ཡོན་སྡེ་ཚན་དེའི་ཐོག་ནས་ངོས་འཛིན་ཐོབ་པར་བརྟེན། གྲྭ་ཚང་གི་སློབ་ཕྲུག་ཚོ་ས་གནས་གཞན་དུ་བསྐྱོད་དེ། མུ་མཐུད་སློབ་སྦྱོང་བྱ་རྒྱུའི་འདུན་པ་ཡོད་མཁན་ཚོ་ལ། གྲྭ་ཚང་གི་སློབ་གྲྭའི་ལག་འཁྱེར་ཐོག་ནས་སློབ་གྲྭ་གཞན་དུ་འཛུལ་ཞུགས་ཆོག་པའི་ཕན་ཐོགས་ཡོད་པ་གསུངས་གནང་གི་འདུག། ང་ཚོའི་སློབ་ཕྲུག་ཁོ་རང་ཚོ་ལ་ཡང་ཅིག་ཁོ་རང་ཚོ་དེ་ཡང་གདན་སའི་ནང་ལ་ཡང་ཞུགས་མ་ཐུབ་པ་ཡིན་ན། ག་པར་ཐེབས་པ་ཡིན་ན་ཡང་ཅིག་གི་སློབ་སྦྱོང་མུ་མཐུད་བྱས་ཡོད་མཁན་ལ་ཅིག་ག་རེ་ཟེར་དགོས་རེད། ད་ལམ་ཅིག་བསྟན་དགོས་རེད་བ། འོ་འདི་ངོས་འཛིན་འདི་གནད་འགག་ཆེན་པོ་ཆགས་འདུག། རྒྱུ་མཚན་གཅིག་དེ་རེད། ཨ་ནི་གཉིས་པ་དེ་ང་ཚོ་དེ་སློབ་གྲྭ་ད་ཚུགས་ནས་ལོ་མང་པོ་འགྲོ་གི་ཡོད་རེད། ཨ་ནི་ཡང་སློབ་སྦྱོང་དང་འགྲོ་སྟངས་འདི་གའི་ཚང་མ་ལོ་ད་ག་ལ་གང་འཚམ་པའི་སྤུས་དག་ཐག་ཆོད་ཡོད་རེད། ཡོད་དུས་ཙང་ནས་ངོས་འཛིན་ཡོད་པ་ཡིན་ན་ཡང་དེ་རིགས་ཀྱི་ཕ་གི་ཅིག་གོ་སྐབས་དང་ཅིག་གི་ཆ་རྐྱེན་ཏག་ཏག་ཚང་དུས་ཙང་ནས་ཡང་ཅིག་སློབ་སྦྱོང་ཐོག་ལ་ཡང་ཅིག་གུ་ཡངས་ཆགས་བསྡད་འདུག་ཨ། རྒྱུ་མཚན་ལྟེ་བ་འདི་རེད། བཀྲ་ཤིས་ལྷུན་པོའི་དགོན་པའི་སློབ་གྲྭ་དེ་བཞིན་རྒྱ་གར་གཞུང་གིས་ཆེ་མཐོང་ངོས་འཛིན་གནང་བར་སློབ་ཕྲུག་ཚོ་དགའ་ཚོར་གྱིས་སློབ་སྦྱོང་ཐོག་ཤུགས་སྣོན་རྒྱག་རྒྱུའི་སེམས་ཁུར་ལེན་ཞུས་པ་རེད་འདུག། ང་ཚོ་བཀྲ་ཤིས་ལྷུན་པོ་ཉེ་ཆར་རང་ཡ་ནིའོ་སི་སློབ་གྲྭའི་བར་ལ་ཡ་ངོས་འཛིན་ཐོབ་རེད། ད་འདི་ནིའོ་སི་སློབ་གྲྭའི་བར་ལ་ངོས་འཛིན་ཐོབ་དུས་ད་ང་རང་ཚོ་ཡིན་ནའི་ག་རེ་ཟེར་བསམ་དགོས་ཅིག་ལ་ཡ། ད་ང་ཚོ་བཀྲ་ཤིས་ལྷུན་པོའི་སློབ་གྲྭ་འདི་བརྩི་མཐོང་ཆེན་པོ་དང་ཨ་ནི་ག་རེ་ཟེར་དགོས་རེད། མ་འོངས་པ་ན་ད་འདི་སློབ་གྲྭ་ཆེ་སློབ་གྲྭ་དེ་ཚོ་འདི་སློབ་གྲྭ་འདི་མཐོང་ཡོད་པ་ཞིག་དང་། དེ་ནས་ག་པར་ལག་འཁྱེར་འདི་ག་པར་འཁྱེར་བ་ཡིན་ནའི་ད་ངོས་འཛིན་ཡོང་ཐུབ་པ་དང་དེ་འདྲས་ཀྱི་སློབ་གྲྭ་ཆགས་ཡོད་རེད། དེ་ང་ཚོ་ལ་ཨ་ནི་མ་འོངས་པ་སློབ་གྲྭ་དེ་ནས་ཐོན་འགྲོ་མཁན་ཡིན་པ་ཡིན་ན་འདྲ། ཨ་ནི་ག་རེ་ཟེར་དགོས་རེད་ལ་ལས་ཀ་མ་རག་པ་ཡིན་ནའི་ཨ་ནི་འཛིན་གྲྭ་9པ་དེ་བ་ལ་ཚུགས་ཡ་དང་ཨ་ནི་དེ་འདྲས་ཀྱི་ཁེ་ཕན་ཡོད་རེད། དགོན་པའི་སློབ་གྲྭ་དེ་ལ་ཨ་ནི་ནིའོ་སི་ངོས་འཛིན་རག་ས་རེད། ཨ་ནི་ད་དེ་དགོན་པའི་དེ་ནིའོ་སི་ངོས་འཛིན་དེ་རག་ཡ་ཆེད་དུ་དགོན་པ་གཞུང་དང་སློབ་གྲྭ་དང་སློབ་གྲྭའི་ཧང་སང་དཀའ་ལས་མང་པོ་རྒྱག་ཡོད་རེད། འདི་དཀའ་ལས་མང་པོ་རྒྱག་པའི་གཞི་བཟུང་གིས་ཨ་ནི་ང་ཚོས་ཨ་ནི་སློབ་སྦྱོང་དང་དེ་ཚོ་ཧུར་ཐག་པ་དང་བྱེད་དགོས་རེད། ཨ་ནི་འདི་བྱེད་ཡ་དང་སློབ་ཕྲུག་ངོས་ནས་ཨ་ནི་ནིའོ་སི་ངོས་འཛིན་རག་ནས་སློབ་སྦྱོང་དང་དེ་ཚོ་ཧུར་ཐག་པ་དང་མ་བྱས་པ་ཡིན་ན་དེ་དགོན་པའི་ཨ་ནི་དགོན་པ་ག་འདྲས་ཞིག་ཨ་ནི་འདི་དང་ཨ་ནི་ཏག་ཏག་ཞིག་མི་བསྡད་མཁན་འགྲོ་བཞིན་ཡོད་རེད། བྱས་ཙང་ཨ་ནི་ང་ཚོ་སློབ་ཕྲུག་དང་ཨ་ནི་ཚང་མའི་ངོས་ནས་ནི་ཧུར་ཐག་པ་དང་བྱེད་རེ་བ་འགྲོ་བཞིན་ཡོད། གཞི་རྩའི་བྱེས་ཀྱི་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོའི་དགོན་པ་དེ་ནི་ཕྱི་ལོ་1972ལོར་ཕྱག་བཏབ་གནང་ཡོད་པ་གཞིར་བཟུང་གིས་གྲྭ་ཚང་གི་ཁྱབ་ཁོངས་སློབ་གྲྭ་དེ་ཡང་རིམ་པས་དབུ་འཛུགས་ཀྱིས་སློབ་གྲྭའི་ཕྱི་ནང་འཛུགས་སྐྲུན་སོགས་གང་ཅིའི་ཡར་རྒྱས་ཕྱིན་ཏེ། ད་ལྟའི་ཆར་བཀྲ་ཤིས་ལྷུན་པོའི་དགོན་པའི་སློབ་གྲྭའི་ནང་འཛིན་རིམ་དང་པོ་ནས་བརྒྱད་པའི་བར་སློབ་མ་165ཙམ་ཞིག་ལ་དགེ་ལས་ཁྱོན་བསྡོམས་པས་15ཡོད་པ་རེད་འདུག་ལ། སློབ་ཚན་གཙོ་བོ་བོད་ཡིག་དང་དབྱིན་ཇི། ཨང་རྩིས་དང་ཚན་རིག། དེ་བཞིན་གློག་ཀླད་བཅས་ཀྱི་ཐོག་རེས་གཟའ་ཟླ་བ་འཆར་ཅན་གཟུགས་སྦྱོང་རིག་གནས་དང་འབྲེལ་བའི་རྩེད་རིགས་འདྲ་མིན་སློབ་ཁྲིད་དང་། གཞན་ཡང་ལུས་པོའི་འཕྲོད་བསྟེན་དང་འབྲེལ་བའི་རྩེད་རིགས་འདྲ་མིན་ལ་སྤྲོ་བ་འཕེལ་ཐབས་སོགས་གནང་བཞིན་ཡོད་པ་རེད་འདུག་ལ། བཀྲ་ཤིས་ལྷུན་པོའི་དགོན་པའི་སློབ་གྲྭ་དེར་ཐོན་པའི་སློབ་མ་རྣམས་རིམ་པས་གྲྭ་ཚང་གི་ནང་གཞུང་ཆེན་སློབ་གཉེར་ཐོག་ཞུགས་བཞིན་པ་རེད་འདུག། སྤྱིར་བཏང་རྒྱ་གར་ལྷོ་ཕྱོགས་ཁུལ་གྱི་གདན་ས་གྲྭ་ཚང་ཁག་གི་སློབ་གྲྭའི་ནང་ནས་སེར་བྱེས་གྲྭ་ཚང་གི་སློབ་གྲྭ་དེ་ནི། རྒྱ་གར་དབུས་གཞུང་འབྲིང་རིམ་ཤེས་ཡོན་ལྷན་ཚོགས་ཀྱི་ངོས་འཛིན་ཡོད་པའི་སློབ་གྲྭ་སྔ་ཤོས་ཤིག་ཡིན་པ་མ་ཟད། དེང་སྐབས་སེར་བྱེས་གྲྭ་ཚང་གི་ནང་རྒྱ་གར་གཞུང་གི་ངོས་འཛིན་ཡོད་པའི་ཨིག་ནོ་དང་ནིའོ་སི་ཤེས་ཡོན་སྡེ་ཚན་གཉིས་ཀ་ཡོད་པ་རེད་འདུག་ཅིང་། དེ་མིན་མོན་གྷོ་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་སློབ་གྲྭ་དེ་འཛིན་རིམ་10པའི་བར་ཡོད་པ་ལས། འཛིན་རིམ་5པའི་བར་རྒྱ་གར་དབུས་བོད་སློབ་འཛིན་སྐྱོང་ཚོགས་པའི་ཁྱབ་ཁོངས་ངོས་འཛིན་གྱིས་མཐུན་འགྱུར་གནང་བཞིན་པ་རེད་འདུག་ལ། ཡང་མོན་གྷོ་དགའ་ལྡན་བྱང་རྩེ་གྲྭ་ཚང་གི་སློབ་གྲྭ་དེ་ཡང་བཀྲ་ཤིས་ལྷུན་པོའི་དགོན་པའི་སློབ་གྲྭ་དང་གཅིག་མཚུངས་ཀྱིས། ན་ནིང་ལོ་རྒྱ་གར་གཞུང་གི་ཤེས་རིག་ལྷན་ཁང་གི་ཁྱབ་ཁོངས་རང་སྐྱོང་སྡེ་ཚན་ནིའོ་སི་ཤེས་ཡོན་སྡེ་ཚན་གྱི་ངོས་འཛིན་ཐོབ་པའི་སློབ་གྲྭ་ཞིག་ཆགས་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།